མཚན་མོ་དེ་ནང་ལ་སླེབས་ན་སྐྱིད་པོ་ཅིག་བསྡད་ཀྱི་ཙང་ཕ་གིར། ཕ་གིར་མེ་བཏབ་ཀྱི་མེད་ན། མེ་ཨེ། མེ་ནི་ན། འདི་ང་ནི་མེ་བཏང་མེད་ཀྱི་བསམ་གྱི། མེ་སོང་ནི། དུང་ལི་ཅི་ནང་ལ་བསྡད་ཀྱི་གང་བྱེད་ཆོག་འདུག་གོ་ཨ། དེ་རིང་སྐྱིད་པོ་མ་བྱུང་། ནོ་ནོ་ནོ་སྐྱིད་མ་བྱུང་གང་བྱེད་ཆོག་མ་བྱུང་ནི་སྐྱིད་པོ་མ་བྱུང་། ཨོ་ཅོ་ཨོ་ཅོ། དེ་རིང་ངའི་མོ་དེ་སྐྱིད་པོ་མ་བྱུང་ཟེར་གང་བྱེད་ཆོག་ནོ་ནོ་ནོ་ངའི་མོ། ནང་ལས་གང་པོ་བྱེད་དགོས་རེད། ཉམས་ན་ལས་ཀ་མེད་ན་ནང་ལས་བྱེད། ནང་ལྟོ་ཟོས། མེ་བཏང་ཚ་སུ་ས་ང་ཁུག་དེ་གི་རེད། ད་དུང་སྐྱིད་པོ་མ་བྱུང་གང་བྱེད་ཆོག་སེམས་གང་བྱེད་ཐུབ། ངས་མེ་སུ་བཏང་གི་རང་། དེ་རིང་རང་དེ་ཨ། ངས་བཏང་བ་རེད། འདི་དེ་དེ་སྐྱིད་ཤ་རེད། ང་ནི་ནང་ཚ་སི་ས་དེ་བ། ཡ་ད་ངས། ནང་གི་ཨ་མ་ལ་བྱ་སྟངས་ཅིག་ཟེར། ནང་དུ་བྱ་སྟངས་ཅིག་ཟེར་གྱི་ན། ཨོ་ད་ད་པ་ཞིག་ནས། དེ་ནས་ཞིག་ལུག་ཡོད་ར། ལུག་སྐྱོ་བ། ཚ་སྐྱོ་བ། ཚ་སྐྱོ་བ། ཅིག་ཤིང་བུ་སྟེར་བ། ཉ་ད་མོ་ལ་ངས་བྱ་སྟངས་ཅིག་ཟེར། ང་རང་ལ་མར་ཅིག་རྒྱབ། ནས། ཡི་བྱ་སྟངས་དེ་ཞིམ་པོ་ཅིག་བཏུང་ད་དེ་ཡག་རེད། བྱ་སྟངས་ཅིག་ལུག་འདི། ཨིན་ཆུང་དེ་ནས། ཡ་མོ་བྱ་སྟངས་ཅིག་བཏུང་ད་ཡི། དེ་ནས། མར་བརྒྱབ་ན་འདྲ་ཡི་མི་འདུག་བ། དངོས་གནས་བྱ་སྟངས་ཟེར། ད་ཇ་གང་བླུགས། མོ་རང་བླུགས་ཀྱི་ངས་བླུགས། མ་ཡག་པོ་བར་ད། རེད་ནང་དྲིན་ཆེན་ད། འབྲི་མར་ཁ་གི་མི་འདུག་གི། ས་ཆ་ཆོས་ཀྱི་ཡིན་ག་ད། ཉ་ད་ནས། ཨ་ཧེ་ཞིམ་སེ་འདུག་དངོས་གནས་ཁོ་རེ། ཨ་ཡ་ཞི་མོ་ཇ་གང་བླུགས་རོགས། གསོལ་སྟངས་གཉིས་པོ་གནང་དགོས། ཨོ་ཐུགས་རྗེ་ཐུགས་རྗེ་ཐུགས་རྗེ་ད། དངོས་གནས་ཁོ་རེ། འབྲི་མར་ཅིག་རྒྱབ་བྱ་སྟངས་ཅིག་བཏུང་། བཟའ་ཚང་ནི་གཉིས་གཉིས་སྐྱིད་པོ་བྱེད་ཀྱི་ཁོ་རེ་བཟའ་ཚང་ནི་གཉིས་གཉིས། ཨོ་ད་ལྟ་འདི་གང་དུ་ཤོག་ཤོག་ནི། ཨ་མོ། སྐྱིད་ཤི་ན་སྐྱིད་པོ་རེད་ད་དངོས་གནས་རེད། ནོ་ནོ་ནོ་ད་གལ་ཆེ་གི་མ་འོང་། ད་གལ་ཆེ་མ་འོང་། ཨ་ཡ། ད་སྟེང་ཆེ། ང་ད། དངོས་གནས་ནང་ལ་མེ་ཅིག་བཏང་ཅིག་སྐྱིད་པོ་ག་འདྲ་དེ་མི་འདུག་འོ་ཏིག་ཐོས་དགོས་ཏེ། ཨ་ཡ་ཇོ་ད། འགྲིག་སི་འགྲིག་སི་འགྲིག་སི་སྐད་ཅིག་གི་མ། རྨོར་ཏོ་རང་སྐྱིད་པོ་བྱུང་ད་གཙོ་བོ་དེ་ཡིན། གཙོ་བོ་རྨོར་ཏོ་རང་། ད་སྤུ་གུ་ཁྲིད་ཅིག་དེ། ཁྲའོ་ཧྲི་ནང་སླེབས་དུས་ད། སྤུ་གུ་གུང་སེང་བཞག་པ་ར་ད། རྔན་པ་ཉོ་ག་སླེབས་དུས་ད། མང་ཙམ་ཉོ་ལ། དུས་རྒྱུན་དེ་བྱེད་ཡ་མ་རེད། ཆེད་དུ་ད་ཆེད། ཨོ་དེ། ཨོ་དེ། ཨོ་དེ་འདྲ་ཞིག་ཉོ། འཐུང་ཡས་ཉོ་ན་ཉོ་གང་ཉོ་ན་ཉོ་གང་ཉོ་ཉོ་འདུག་སྟེ། ཁེར་ཐེབས་ཀྱི་ད་ཁེར་ཐེབས། ཕྱིར་ཆུ་ལེང་ཅེས་སུ་འདུག་དེ་ག་གེ་མ་ལ་ཨོ་དེ་ལུག་ཨ་ཡ། ཨ་ཡ་ན། ཨ་ཡ། ད་ཡིན་ན་ཁྲའོ་ཧྲི་ན་ག་རེ་ཉོ་ཉོ་འདུག་དངུལ་ཡོད་ན་དངོས་གནས་ཁོ་རེ། དངུལ་ཡོད་ན་ག་རེ་ཉོ་ཉོ་རེ་བྱེད་ད། ཡ་ད། ཉ་ཁོ་ན་ཉ་འདུག་ག་རེ་གོ་གོ་འདུག་བ་ད་ཡིན་ན། འོ་དེ་སོ་ཁྱེག་ད། ཡ་ད་ཡིན་ན་ཁྲའོ་ཧྲི་ཆེན་པོ་འདུག་དེ་རིང་མི་འདི་ལས་ཉོ་བ་མེད་ལ། ཁྲའོ་ཧྲི་དེ་ཆེན་པོ་ཞེ་པོ་འདུག་ག་དངོས་གནས། དངུལ་ཡོད་མགྱོགས་ཡོང་ཡིན་ར་བྱེད་ཁོང་ཚོ་ཨ་ཡ། ད་ད། ཡ། ག་རེ་ཟས་ཟས་ག་རེ་འཐུང་འཐུང་རེད་ཤག་ཡ་ད་དེ་ནི་མ་དཔེ་དེ་ག་རེ་གོ་ག་འདུག་དེ་ཤབ་དྲག་པོ་རེད། ཁྲ་ཡེ་ལ་རྒྱ་ཡེ་ཨེ། ད་ཉོ་གོ་མེད། ད་ཉོ་མ་ཉོ་རེད། ད་མི་འདྲ་གང་པོ་འདུག་དེ། དེ་ག་རེ་འདུག་ད་དེ་དེ་ཤི་མ་ཡང་མ། ཁྲ་ཡེ་ཨེ། ད་ད་ཁྲ་ཡེ་གང་། ཡ་ད། དེ་འདྲའི་ས་རྒྱ། ཡ། གཅིག་སོ། དེ་ཧྲུའུ་གོ་གོར་དུ་ད། ག་རེ་ད་དེ། འདི། ད་དེ་ངས་མཚམས་མཚམས་ནང་འཛུལ་མ་ལྟོས་ཏེ། ཁྲའོ་ཧྲི་ནང་ཕྱིན་ན་ཡག་པོ་འདུག་ག་དེ་འདྲས་ཉོ་མར་དེ་ར། ཨ་ཡ་ད་ཉོ་ཆ་རྒྱབ་ཚར་སོང་བ་བས། མང་པོ་ད་མང་པོ་ད་བྱུང་མ་སོང་དེ་ནི། སེམས་པའི་ཁྱེད་སྤུ་གུ། སྤུ་གུ་སེམས་པའི་ཁྱེད་རེད་བ། ཨོ་ཡ་བརྙན་ཐུང་འདི་སུས་མཐོང་ན་ཁོ་རང་ཚོ་དན་ཚང་དང་བརྒྱུད་སྐུར་གང་མང་གནང་རོགས་ལ་ཐུགས་རྗེ་བཀའ་དྲིན་ཆེ། བྱ་བ་ལམ་འགྲོ་ཁྱིམ་ཚང་འཆམ་མཐུན་ཡོང་བ་ཤོག། ཡ། ད་ངས་མར་ད་ལྟ་ཨོ་ལ་ག་འདྲ་ཡོང་འདུག་དེ། 一二三，茄子。一二三。ངའི་བཟའ་ཚང་གཉིས་པགས་ཅིག་དང་ཤ་ཟ་ཡིན་ད་དངོས་གནས་རེད་བ། ཨ་མར་ཐ་ཨན་ཅོ་དེར་ཤོག་ངས་རྩིས་ཁོ་ཨོ་ཡ། པགས་ཅིག་དང་ཤ་ཟ་ནས་མེད་བྱུང་མ་སོང་། ད་དེ་རིང་པགས་ཅིག་རྩིས། པགས་ཅིག་རྩིས་བྱས། ཤ་པགས་ཟ་ཡིན་ད། དངོས་གནས་ཁར། ཉ་ད་པགས་རྩིས་ཚར་ད་ཤ་ཅིག་ཟ་པགས་ཅིག་ཟ་བྱེད་ཁོ་ད་ག་ནི་ཡ། ཧེ། བྱ་སའི་ལེའུ་18་ཟ་ཡས་མེད་དེ་འདི་ལས། ནང་ལ་དེ་པགས་ཅིག་ཟ་ཤ་ཅིག་ཟ་ཅིང་དེ་ཤིང་གི་རེད་བ། ན། སི་མེད་པོག་སི་མེད་པོག་ས་དེ། ན་དེ་སི་མེད་པོག་ས་དེ་ཤིང་ཤིང་རེད་དེ། མ་དེ་མེ་ཧུང་དེ། སེམས་ཅན་དྲིན་ཆེན་ཁོ་ད། ང་ནི་ཁོ་དེ། ཚིག་དེ་ལས་སང་ཐ་མོ་ས་ཀྱ། ཤ་ཚི་ལུ་ཟ་ལ་མི་སྙིང་རྗེ་གོ་སེ་ངས་མ་གཏམ་གི་བེ་ལ་ཡར་ད། ཨ་མ་ཁྱོད་ངའི་ལག་པ། སི་མེད་པག་ཆེན་པོ་ཞིག། འདི་ནང་དུ་ཤ་ཅིག་ཟོས། ཤ་བླུགས་ས་དེར་མག་ཆུང་དྲགས་ཤ་ཡ། ཕྱི་ལོགས་ཁ་ལག་ལ་ད་དེ་ཡག་ཤོས་ཟེར་རེད་དོ། བྱས་ཙང་དུམ་ཐག་རིང་པོ་ཁ་ཟེར་དེ། ཨ་ཧ། ཚ་ཚ་འདུག་ཁོ་རྒྱ་ལ། ཚ། ཡ། ཨ་ཆུ་བེ། ཡ་ཡ་ཡ། ཨ་ཆུ་ཁོར་ཐེ་ཐེ་མོ་ནི་ཁོར། ཨ་ཆུ། ཞ་བང་ཞིག་ལེན་འདྲ་ཡོད་ཨ་མ་གྲང་ངར་གནམ་གཤིས་དེ་ནང་གི་ཨ་མ་དེ་ལ་ཡོད་དེ་ཚ་སུ་ཡིན་འདུག་བ་ཡ་ཆུ། ཨ་ཡ་ད་ཐེ་ཆེ་ཇ་དང་ཟེར་བས་ཇ་དང་ཞིམ་པོ་ཅིག་གཏོང་ཡ། ཨ་ཆུ་ད་ད་གྲང་མོ་ནི་འདྲ་གང་རེད། གནམ་གཤིས་ནི་འདྲ་གང་རེད། ཨ་ཆུ་བེ། ཆ་ཟེར་བས། ཨེ་ཤོང་ཏེ། ཁོས་ན་རེད་འདུག་གས། ཚ་སོབ་རྗེས་སུ་ཁོ་རང་ཚོ་འཁྱག་བསྡད་པའི་སྒང་ནས་དངོས་གནས་ཁོ་རང་ཡ་ཚ་དྲིན་ནས། ཚ། ཆུ་ཁོ་སོ་ཆུ་ཁོ་སོ་ཨ་ནང་མི་དེ་དོད་དུ་སྐྱིབས་ཤང་རེད་ཆུ་དེ་ཚོ་བླུགས་ནང་གི་ཨ་མི་དེ། ཨི། མེ། གྲོང་པོ་མི་ཡི་སོ་རེ་རེད་ཟེར་ཏེ། ནང་གི་ཨ་མི་ཆུ་དེ་ཚོ་རྒྱང་དུ་དུ་མེད་ཞིག་ད་ཨ་མ་གང་འདྲས་མི་འདུག་སྟེ། དོ་ཁག་མི་འདུག་པ། དོ་ཁག་མི་འདུག་ད་སྐྱིད་པོ་ཞིག་འདུག་བས། ད་ཡིན་ན་འདུག་ནང་གི་ཨ་མ་ནི་ལ། ཨ་འདུག་ཆུ་རྒྱང་ཨ། ཨ་ད་རང་ཆུ་རྒྱང་ཡག་པོ་ཞིག་འདུག་ཨ་ད་ངའི་བཟའ་ཚང་གཉིས་ཀྱི་འཚོ་བ་བཟོ་དེ་འདྲའི་རེད་ད། མི་ཡི་མི་ཚེ་ཟེར་དོ་ད་དེ་འདྲའི་རེད། མི་ཡི་མི། ཨ་དེ་ནང་གི་ཨ་མ་ཆུ་ག་འདྲ་བསྐོལ་སོང་སྟེ། ཨོ་ས་གཙང་ཟེར་དོ་ནི་འདྲེ་ཅི་ཆེན་པོ་དེ་བར་དུ་ནུག་སི་ཅི་དེ། འདི་ད། ཐིག་ངའི་རྐང་པ་བཀྲུས་ཡོད་རེད་ཨ་ཆུ་དེ། ད་ནི་ཇ་དམ་ནང་ནས་བཀྲུས། འོ་གི་བཀྲུས། ནི་གོས་སུ་ནི་ཡང་རང་ཅག་ནུ་བླུགས་བཅོས་པ། ཡོ། ཞིམ་ནི་ཞིམ་པོ་ད་ཐོ་རེ་ཀྱང་མིག་གང་བྱེད་ཀྱང་། ཐོ་རེ་ཀྱང་ཟ་འདི་ནི་ཁུ་ནི་རྒྱུན་རིང་པོ་བསྐྱབས། ཨ་ཙི་ཨ་ཙི་ཨ་ཙི། ཐ་ན་ངས་རང་གི་ནས་གང་ ཡ་གང་དང་དེ། ཧ་ཏུ་ཇ་དང་དེ་སྟོང་ནང་ལ་དེ་སྐྱིབས་ཤང་རེ་ངོ་ནས། ཇ་དང་ཟེར་དེ་ངས་མ་འོ་རང་ཚོ་ལུགས་སྲོལ་ཁོ་རེ་བོད་རིགས་ཀྱི་ལུགས་སྲོལ་ཁོ་རེ་ད་ག་རེ་ཇ་དང་ཅིག་ཏུ་ངོ་དེ། ནང་ལེན་རེ་ད་ད་སྐྱིབས་ཤང་རེ། ཏིག་ས་གཙང་ཆེན་པོ་ཞིག་ཤེས་གང་ས་གཙང་ཆེན་པོ་ཞིག་དག་པ་རེ་ཞིག་ཏུ་ལ་ཧ། རྒྱག་རེ་རྐྱང་རྒྱབ་དེ་ཆོག་ག་རེ་རོ། དེ་ལས་ད། མགོ་ནག་པོ་ནི་མགོ་དཀར་པོ་ཐུག་ལ་ཤིབ་དགོས་རེད་བ། དེ་སྨན་བོར་ཅིག་སོ་དེ་ཞིམ་པོ་ཆོག་རེད། སོ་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 སོ། ཨ་དེ་ས་དེ་ཞིམ་པོ་ཞིག་ཡོད་རེད། ང་མེད། ང་སྨན་པ་བྱེད་མེད། སྨན་པ་ཟེར་ས་དེ་ག་ཡིན་ད། ཡ་སྨན་པོ་ཕེ་ཇ་དང་འོ་ཙ་ནི་འདུག་དེ་ང་ལ་ཁ་གང་སྟེར་རོགས། ཇ་དང་དེ་ཞིམ་ཟེར་འདུག་ཡ། ཇ་དང་དེ་ཙེར་འདུག་ཨའི་ད་དེ་ཞིམ་པོ་འདུག་ཡ་ད་བྱུང་སོང་ད་བྱུང་སོང་། ད་བྱུང་སོང་མོར་ད། མོ་ད་རང་སྐྱིད་པོ་བྱུང་ད་རེད་གཙོ་བོ་དེ། རེད་ལ་གང་ག་མ་གཏོགས་སྣང་བ་གང་ཞིག་མི་འདུག་སི་ཐིག་སི་རེད། རྣམ་པ་ལྷན་རྒྱས་ཚང་མ་ལ་བརྙན་ཐུང་ཐུང་ནས་གུས་བཀུར་དང་པོ་མང་གནང་རོགས་ཐུགས་རྗེ་བཀའ་དྲིན་ཆེ། ཐོར་ཆེ། ནང་དྲིན་ཆེན་ཁུལ་གྱི་ཡང་ཤ་དེ་འདྲ་ཞིག་བསྐུས་ཤག་ཨ་མ་ཤ་དེ་ལྟ་དེ་རྒྱག་ལོ་ལ་བས། ང་ཚོའི་ཡར་ཡར་ལུང་པའི་ཤ་དེ་དེ་རྒྱག་པོ་ག་འདྲ་མི་རེད་དེ། ནང་དྲིན་ཆེན་ཁུལ་གྱི་ཡང་ཤ་བསྐུས་ཤག་ཐུགས་རྗེ་ཆེ། པཱ་ལགས་ཐུགས་རྗེ་ཆེ་ཟེར་གྱི་ཡིན། དངོས་གནས་དྲང་གནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ཤོབ་ཤོབ་སི་མ་འཐེན། ཨ་ཧེ། ཨ་དེ། ཁ་ཏ་ཏིང་ཨ། ངེད་གཉིས་དུས་རྒྱུན་ཤ་ཉོ་གི་མ་རེད་ནས། ནང་མི་དྲིན་ཆེན་ཁུལ་གྱི་ལོ་ལྟར་རེ་ཞིག་རེ་རེ་བསྐུར་ཡོང་གི། ད་འདི་རྒྱ་གར་ཕྱིན་འདི་ཡིན་མི་འདུག་ང་ཚོས་འབྲོག་པའི་ཤ་བཟོ་ནི་འདྲ་ཡོད་ད་དེ་རྒྱག་ལོ་ག་འདྲ་མི་འདུག་ད་མི་སྟབས་ཤིག་མེད། ངས་སྟབས་ཤིག་མེད། ངས་ཡག་པོ་ཞིག་ཤེས་མེད། ངས་ཤིག་སྟབས་ཤིག་མེད་ད། ཡ་ད་འདི་ཤ་ཐིང་ཨ། ངས་ད་མ་འདི་མི་ཡིན་གྱི་རེད། འདི་བཅད་ཡ་ཡོད་མ་རེད། ཨ་ནི། སེན་མོ་ཕུད་དགོས་རེད། འདི་སྐད་ཡིན་ཆོག་རེད། འདི་སེན་མོ་མ་རེད། འདི་སྟབས་ད་མི་ནི། ཡ་ད་ཆི་ཡ། ངས་ནི་ཤེས་ཀྱི་མེད་ད་ཆི། ག་འདྲས་ལྐོག་རེད། དེ་འདྲས་ལྐོག་ཤི་ད། ལྐོག་ཤི་ག་དེ་ཡོང་ས་མ་སྐྱེ་དམན་གྱི་བྱེད་ཡས་རེད་ཤག་ད། ཁྱོད་ཀྱིས་ག་རེ་བྱས་སོང་། ཁྱོད་ཀྱིས་འཇོན་གྱི་མི་འདུག་ང་ལས་འདུག་ནང་གི་ལས་ཀ་བྱེད་ཡིན་ཞེས་བྱེད་ཀྱི་མ་རེད། ཙོབ་བྱེད་དང་མ་མནན་ད། ད་སྐྱེ་དམན་གྱི་ལས་ཀ་བྱེད་ཐལ་ནི་འདུག་མ་ནི་པད་མའི་ཧང་ད། སེམས་ཅན་དྲིན་ཆེན་ཁོ། སྡིག་པ་དག་པ་མཐོལ་ལོ་སྡིག་པ་དག་པ་མཐོལ་ལོ་བཤགས། ད་ཅི་ད་ལ་ཤ་ལ་རྩིས་པ་རང་མེད་དེ། ཁྱོད་ཀ་འོ་གི་འཇོན་གྱི་མི་འདུག་དགོངས་དག་ལ། ད་ཙག་སེ་མ་མནན་ད། མི་འདུག་བུ་ལ། ང་རེ་འདི་ཡ་སྐེམ་འདུག་འདུག་སེ། ཤི་ནི་ཚར་སི་ད་ཡིན་ན། ག་བ་སྐད་ཉན་པ། སྒེའུ་ཁུང་ཕྱི་ལོགས་ལ་སྐད་ཉན་པས། ཨོ་ད་ཚར་སི་ཏེ། མ་ལ་ཕེབས་མི་ཧང་དེ་ཀུན་མེད་པ་ཤོག་པཱ་ལགས་དྲིན་ཆེན་ཁོ། ཡ། ཨོ་ཏིག་སི་ཐག་པ་བརྒྱབ། སྒེའུ་ཁུང་ཏོག་ཞིག་ཏུ་ཐག་པ་དམ་ཐག་ཆོད་དམ་ལ། ཟ་ན་པེ་ས་ཐག་ནི། ཨོ་དེ་ལུགས་སྤིང་ཇ་ན་དེ་ལུགས་ཤོ་དུར། དེ་སྤིང་ཇ་ན་ཏག་ཏག་ཞིག་བྱས་སོང་། དེ་ནི། དེ་ད་སྤིང་ཇ་ན་རེད་དེ་ཐག་རེད། ཨ་ཡ། ཧེ། ཨོ་ད་དེ་ལམ་སང་ལེན་ཡོད་རེད་སྤིང་ཇ་ན་ལུགས། ཨ་ཡ། དེར་སྤིང་ཇ་ན་ལུགས་ཤིག་དེ་ཐག་རེད། ད་འགྲིག་སོང་། ཉ་ད་སྤིང་ཤ་ཐག་ཐག་ཆོད་ཚེ་ཤ་ཐག་ཡ། ད་དེ། ད་ལོ་ངེད་གཉིས་མི་གཉིས་ན་སྤིང་ཤ་ཐག་ཐག་ཆོད་ཐུགས་རྗེ་ཆེ། པཱ་ལགས་ཐུགས་རྗེ་ཆེ་བཀའ་དྲིན་ཆེ། ཨོ་ཡ། ད་སྒོ་རྒྱབ་ཤོག་ད་ཆང་བོར་ད་སྒོ་མ་རྒྱབ། ཚེ་ཐུང་ཐུང་ཚེ་སྲོག་ཆུང་ཆུང་འཚོ་བ་ངོ་མ་ཡིན་འགྲོ། ལང་ཚོ་ཐུང་ཐུང་ལོ་ཟླ་ཉུང་ཉུང་འཚོ་བ་ངོ་མ་ཡིན་འགྲོ། རང་སེམས་སྐྱོ་བ་བཞག་འདུག་རང་ལ་ཤེས་པ་མ་གནང་། སྐྱོ་བ་མེད་པའི་སེམས་འདི་སྤྲོ་བ་འཚོ་བ་མ་རེད། སེམས་དང་བསམ་པའི་བརྩེ་བ་དམར་པོ། ཚེ་ཐུང་ཐུང་ཚེ་སྲོག་ཆུང་ཆུང་འཚོ་བ་ངོ་